ད་ཆ་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཀོ་ཝིད་19་ནད་ཡམས་འདི་འཛམ་གླིང་གང་སར་ཁྱབ་གདལ་འགྲོ་བཞིན་ཡོད་ན། དེ་ཡང་གཙོ་བོ་མིའི་ཁ་ཆུ་དང་སྣ་ཆུ་བརྒྱུད་ཉེ་འགྲམ་གྱི་མིའི་སྣ་དང་ཁ། ལག་པ་བཅས་ནས་འགོས་ཀྱི་ཡོད་པ་དང་། དབུགས་ལེན་སྐབས་གློ་བའི་ནང་འཛུལ་འགྲོ་གི་ཡོད། བྱས་ཙང་ནད་ཡམས་འདི་མི་འགོས་པའི་ཐབས་ལམ་བཟང་ཤོས་ནི། དང་པོ། ཡང་སེ་ལག་པ་ཡི་ཙི་བརྒྱབ་ནས་འཁྲུ་དགོས་པ་དང་། ཡང་ན་ཨ་རག་གི་སྙིང་བཅུད་ལྡན་པའི་ལག་པ་གཙང་བཟོ་བྱ་དགོས། གཉིས་པ། རང་ཉིད་དང་མི་གཞན་གྱི་བར་ངེས་པར་དུ་མི་ཊར་1་ཙམ་གྱི་རྒྱང་ཐག་བཞག་དགོས། གསུམ་པ། རང་ལ་ནད་རྟགས་ཚབས་ཆེན་ཡོད་ན་ཉེ་འགྲམ་གྱི་གཞུང་སྨན་ཁང་ལ་བསྟེན་གཏུགས་བྱ་དགོས། དེ་མིན་རང་ཁྱིམ་དུ་བཞུགས་དགོས། བཞི་པ། མི་ནད་པ་དང་དེ་བཞིན་གློ་དང་ཚ་བ་འབར་བ་སོགས་ནད་རྟགས་ཡོད་མཁན་གྱི་ཉེ་འགྲམ་དུ་འགྲོ་མི་རུང་། ལྔ་པ། གློ་དང་ཧབ་དྲི་བརྒྱབ་སྐབས་གྲུ་མོའི་འགེབས་སྲུང་བྱེད་དགོས་པ། ཡང་ན་ཤོག་བུ་དང་སྣབས་ཕྱིས་བེད་སྤྱོད་བྱས་ནས་གཞན་ལ་མ་འགོས་པའི་ཐབས་ལམ་བྱ་དགོས། དྲུག་པ། རང་ཉིད་ནད་པར་ལྟ་རྟོག་བྱ་དགོས་ཚེ་ངེས་པར་དུ་ཁ་རས་གྱོན་དགོས། གཞན་ནམ་རྒྱུན་ནས་ཡང་སེ་འཆང་དགོས་པའི་ཅོག་ཙེ་དང་རྐུབ་བཀྱག་དེ་བཞིན་ཁྱིམ་གྱི་ཕྱི་སྒོ། གསང་སྤྱོད་སྒོ། ཕྱི་ནང་གི་སྐས་འཛེག་བཅས་ལ་དུག་སེལ་སྨན་ཆུས་ཡང་ནས་ཡང་དུ་གཙང་བཟོ་བྱ་དགོས།